སྤྱི་ནོར་གོང་ས་སྐྱབས་མགོན་མཆོག་ལ་འདི་སྐད་ཞུ་ཡོད་དང་། ཨ་ནི་རེབ་གོང་དགོན་པ་མཁན་རིན་པོ་ཆེ་གཙོས་ཀྱི་དགེ་འདུན་གྱི་སྡེ་རྣམ་པ། དེ་ནས་དབུས་གཙང་བསྟན་པ་ཆོས་ཀྱི་ཚོགས་པའི་ཚོགས་གཙོ་ཨ་ནི་དེ་སྤྱི་ཟུར་རྣམ་པ། དེ་ནས་ཨ་ནི་མི་མང་རྣམ་པ་དང་ཨ་ནི་སྤུ་གུ་ནས་སློབ་གྲྭ་བའི་སྤུ་གུ་རྣམ་པ་ཞབས་ཏོག་བྱེད་པའི་སྤུ་གུ་རྣམ་པ་ཚང་མ་ལ་ཨ་ནི་ང་འཇིགས་མེད་པ་དོན་གཅོད་ཀྱི་ཚབ་བྱས་ནས་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ། ད་ཆ་གོ་སྟོན་གྱི་ལས་གཞི་དེ་བཀའ་ཤག་གི་སྣེ་ཁྲིད་ནས་ཨ་ནི་ད་ལོ་ཆ་ཚང་ལ་ཨ་ནི་གོ་སྟོན་སྲུང་བརྩི་བྱེད་ཡག་གི་ལས་གཞི་དེ་མར་བྱུང་བསྡད་པ་རེད། ད་ད་རེས་དབུས་གཙང་ཆོས་ཀྱི་ཚོགས་པའི་ཨ་ནི་གོ་སྟོན་གྱི་མཛད་སྒོ་སྲུང་བརྩི་བྱེད་ཀྱི་ཡོད་རེད། དེ་མིན་ག་ལ་ད་ང་ཚོ་གོ་སྟོན་གྱི་ད་ལས་གཞི་ཟེར་ན་ད་ཨ་ནི་དེ་ག་ཆགས་ཡོད་ན་དེ་ལ་བྲིས་ཡོད་ཡག་གི་བྱམས་བརྩེ་ཡི་ལོ་ཟེར་ཡག་དེ་ཆགས་ཡོད་རེད། ད་བྱམས་བརྩེ་ཡི་ལོ་ཟེར་ནས་དེ་ལ་བྲིས་ཡག་འདི་གི་ག་རེ་ཆགས་ཡོད་རེད་ཟེར་ན་ང་ཚོ་གོ་སྟོན་སྲུང་བརྩི་བྱེད་ཡག་དང་མཉམ་དུ་ད་ང་ཚོ་མི་སོ་སོ་གི་ཅིག་ཕ་རོལ་པོ་ལ་ནང་མི་ཡིན་ན་ནང་མི་དང་ཨ་ནི་སུ་གཅིག་ཡིན་ན་སོ་སོ་འབྲེལ་བ་ཡོད་པ་མི་ཚང་མ་ལ་ཨ་ནི་བྱམས་བརྩེ་ཅིག་སྤྲད་ནས་ཨ་ནི་བྱམས་བརྩེ་དེ་གིས་ཨ་ནི་ཕ་རོལ་པོ་བདེ་སྐྱིད་བཟོ་བ་དང་སོ་སོ་གི་འཚོ་བ་དེ་ཨ་ནི་བདེ་སྐྱིད་ལྡན་པ་ཅིག་བྱུང་ཡག་གི་དེ་དམིགས་ཡུལ་དེ་རེད། དེ་འདི་སྒང་ལ་ད་ད་རེས་ང་ཚོས་གོ་སྟོན་འདི་སྲུང་བརྩི་བྱེད་དུས་སྒང་ལ་མཛད་སྒོ་འདི་ཕེབས་པའི་ཨ་ནི་མི་མང་ཚང་མ་གི་ད་ཅིག་དམ་བཅའ་ཅིག་ཟིན་ནས་ད་རེས་ནས་བཟུང་སྟེ་ཨ་ནི་བྱམས་བརྩེ་ད་སོ་སོའི་ནང་མི་དང་སོ་སོའི་བཟའ་ཟླ་དང་སོ་སོའི་སློབ་གྲྭ་སློབ་ཕྲུག་སུ་གཅིག་ཡིན་ན་དམ་བཅའ་གསར་པ་ཅིག་བཞག་ནས་ཨ་ནི་ད་བྱམས་བརྩེ་ཉམས་ལེན་བྱེད་ཡག་གི་དེ་འདྲ་གི་ག་རེ་ཟེར་དམ་བཅའ་ཅིག་ད་རེས་ནས་འགོ་བཙུགས་ཏེ་ཨ་ནི་བྱེད་ཐུབ་པ་ཡིན་ན་ད་དངོས་གནས་ཅིག་ང་ཚོ་གོ་སྟོན་སྲུང་བརྩི་བྱེད་ཡག་གི་ཏན་ཏན་དོན་ལྡན་པ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ད་ད་རེས་ནས་བྱམས་བརྩེ་ཉམས་ལེན་བྱེད་ཡག་ལག་ལེན་བྱེད་ཡག་གི་འགོ་བཙུགས་ནས་ཨ་ནི་ད་ལོ་གཅིག་ལ་ཨ་ནི་མུ་མཐུད་དུ་བྱམས་བརྩེ་ལག་ལེན་བྱེད། དེ་ནས་ཨ་ནི་ལོ་ཚར་ན་ཨ་ནི་མ་འོངས་པ་ན་མུ་མཐུད་དུ་ཨ་ནི་ད་སོ་སོའི་མི་ཚེའི་ནང་ལོགས་ལ་ཨ་ནི་ད་ལྟ་གི་བྱམས་བརྩེ་ལག་ལེན་བྱས་ནས་ད་སོ་སོའི་ནང་མི་ཡིན་ན་ད་སོ་སོའི་ཡིད་ཆེས་སོ་སོའི་སྤྱི་ཚོགས་སོ་སོའི་ཁོར་ཡུག་དེ་ཨ་ནི་བྱམས་བརྩེ་ལྡན་པ་གི་ཁོར་ཡུག་ཅིག་བསྐྲུན་ཐུབ་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་སྲུང་བརྩི་བྱེད་ཡ་དེ་དོན་ལྡན་པའི་ད་ཅིག་ག་རེ་ཟེར་གྲུབ་འབྲས་ཐོན་ཡོད་ཡ་ཅིག་དང་ཨ་ནི་ད་རྒྱལ་བ་དེའི་ཆོས་ཅན་ཟེར་ཡ་དེ་ཡིན་པ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ནས་གཉིས་པ་དེ་ད་ང་ཚོ་བོད་གངས་ཅན་ལྗོངས་ཀྱི་བསྟན་པ་ཆོས་ཀྱི་ཆོལ་ཁ་དབུས་གཙང་བསྟན་པ་ཆོས་ཀྱི་ཆོལ་ཁ་ལ་མི་དགོས་པ་དངོས་གནས་ཅིག་འདྲ་འདྲ་དང་མ་འདྲ་ཡ་ཅིག་ཡོད་པ་ད་ཚང་མ་ལ་མཁྱེན་གྱི་ཡོད་རེད། ད་ད་རེས་འདི་ལ་ཕེབས་མཁན་མི་མང་པོ་ཅིག་ཕེབས་འདུག་ལྷག་པར་དུ་ད་མི་རིགས་རྒན་པ་ང་ཚོ་མི་ཚེ་ཆ་ཚང་ལ་བོད་མི་རིགས་ཀྱི་ད་རང་དབང་གི་ཆེད་དུ་ཞབས་འདེགས་ཀྱི་སྟེང་གི་ཨ་ནི་ད་སྤྱི་ཚོགས་རྣམ་པ་ཨ་ནི་དེ་ནི་ད་མི་མང་རྣམ་པ་འདི་གི་མི་དེ་མི་རིགས་གསར་པ་ལོ་གཞོན་གཞོན་མང་པོ་ཅིག་ཕེབས་འདུག་ཧང་སང་ཡག་གི་ཡག་པོ་རེད་ཟེར་གྱི་འདུག་ད་ཡིན་ན་ཡང་ཚོགས་གཙོ་མཉམ་དུ་བཀའ་མོལ་གནང་དུས་སྒང་ལ་ད་སྤྱིར་བཏང་དབུས་གཙང་བསྟན་པ་ཆོས་ཀྱི་ཆོལ་ཁ་གི་མི་འབོར་གྱི་ངོས་ནས་བཤད་ན་ད་ད་རེས་ཕེབས་ཡོད་ཡག་གི་དུས་ཚོད་ཅིག་ཉུང་དྲགས་ཡག་གི་དེ་འདྲ་ཅིག་ཚོར་སོང་། ད་ཡིན་ན་ཡང་འདིར་ཕེབས་མཁན་ཚང་མ་ལ་ཨ་ནི་སོ་སོ་གི་ཅིག་གལ་ཆེན་དོན་ཆེན་དེ་བརྩིས་ནས་ཨ་ནི་དེ་ཕེབས་ཡག་ཡིན་ན་ཉམ་ཐག་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་མི་མང་པོ་ཅིག་ཕེབས་མི་འདུག་ད་ཁོ་རང་ཚོ་དེ་ཕེབས་མ་སོང་ང་ཡོང་གི་མིན་ཟེར་ཡ་དེ་འདྲ་བསམ་བློ་རྩ་བ་ནས་འཁོར་ཉན་གི་མ་རེད་བསམ་གི་འདུག་ག་རེ་ཡིན་ཟེར་ན་ད་ང་ཚོ་དགེ་འདུན་ཆོས་འཕེལ་ལ་ཚིག་ཅིག་ཡོད་རེད། ཁོས་བཤད་ཡ་བླུན་པོ་རང་གི་རྗེས་སུ་མི་འབྲང་རང་གི་བླུན་པོ་རྗེས་སུ་མི་འབྲང་བ་ཟེར་ཡ་དེ་རེད། ད་མི་གཞན་དག་གིས་ཡོང་གི་མི་འདུག་ད་ང་ཡོང་གི་མི་འདུག་ཡོང་གི་མིན་ཟེར་ན་ད་དེ་པ་ལས་ཀ་རེད་ཟེར་གི། སོ་སོ་གི་དམ་བཅའ་སོ་སོ་གི་སེམས་ནི་ཨ་ནི་ཅིག་བོད་སྤྱི་པ་ཕན་ཡག་དང་ཨ་ནི་བསྟན་པ་ཆོས་ཀྱི་ཆོལ་ཁ་ལ་ཕན་ཡག་གི་ལས་གཞི་ག་རེ་ཅིག་ཡིན་ན་འཇིག་ཚུལ་ཅིག་དགོས་ཡག་ད་ཧང་སང་ཡག་གལ་ཆེན་པོ་རེད་ཟེར་གི་འདུག་ད་གསུམ་པ་དེ་ད་དབུས་གཙང་ཆོལ་ཁ་གི་མི་ཡིན་ན་ད་སུད་སི་ཁྱབ་ཁོངས་ཀྱི་ལྷག་པར་དུ་སུད་སི་ཁྱབ་ཁོངས་ལ་ཡོད་ཡག་གི་དབུས་གཙང་མི་མང་གིས་ད་བར་དུ་ཨ་ནི་སུད་སི་དོན་གཅོད་ཀྱི་ལས་གཞི་གང་ཅི་ཡིན་ན་དེ་གི་སེམས་ཏན་ཏན་དུ་རྒྱབ་སྐྱོར་བྱེད་ཡག་དང་ཨ་ནི་ལས་དོན་ག་རེ་བྱེད་ཐུབ་ན་ཧང་སང་ཡག་ཡག་པོ་བསྒྲུབས་ཡོད་རེད། དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡག་དང་མུ་མཐུད་དུ་ཨ་ནི་རྒྱབ་སྐྱོར་བྱེད་ཡག་དང་ཨ་ནི་བོད་སྤྱིའི་ལས་དོན་ལ་ཨ་ནི་ག་རེ་ཟེར་དགོས་རེད། ཕན་པའི་ལས་ག་རེ་བྱེད་ཐུབ་ན་ཨ་ནི་འབྲེལ་ཡོད་ཀྱི་ཅིག་འབོད་སྐུལ་ཞུ་གི་ཡོད། དེ་ནས་ད་ད་རེས་སྤྱིར་བཏང་ཡིན་ན་ང་ཚོ་ ཁོང་དོན་གཅོད་ཕེབས་དགོས་པ་ཡིན་ན་ད་ཁོང་དོན་གཅོད་ཕེབས་མ་ཐུབ་ཡིན་ཙང་ད་དབུས་གཙང་གི་བོད་དོན་དེ་ཧང་སང་གལ་ཆེན་པོ་རེད་ཟེར་ནས་ནི་ཁོང་དོན་གཅོད་ཀྱི་ཆེད་དུ་ད་ཡར་བཅར་དགོས་རེད་ཟེར་ནས་ནི་ང་ཡོང་བ་ཡིན། ཡིན་དུས་ང་འདི་ནས་བསྡད་པའི་དབུས་གཙང་ཆོལ་ཁ་ཆུ་བཞི་གི་མི་མང་མང་པོ་ཅིག་མཇལ་སོང་། ལྷག་པར་དུ་རྒན་པ་དང་གཞོན་པ་ཨ་ནི་དེ་མི་མང་པོ་ཅིག་མཇལ་སོང་། ཞེ་པོ་དགའ་པོ་སོང་། ཨ་ནི་དེ་འདི་སྐོར་ལ་ད་དབུས་གཙང་ཆུ་བཞི་ཆོལ་ཁ་ཟེར་ན་འདྲ་འདྲ་ཟེར་ན་མ་འདྲ་ཡིན་ཟེར་ཡ་དེ་ཁོ་ད་ང་ཚོ་ད་རེས་དེ་འདི་ཕེབས་འདུག་ང་ཚོ་སྤྱི་ཟུར་རྣམ་པ་ཨ་ནི་མང་པོ་ཅིག་བསྟན་འདུག་ཨ་ནི་ད་ཁོ་རང་ཚོ་ཡིན་ན་མི་ཚེ་གང་པོ་ཡི་ད་ཅིག་བོད་དོན་ཆེད་ལ་བོད་མི་རིགས་རང་དབང་ཆེད་ལ་ནི་ཞབས་འདེགས་རྒྱག་ཡ་རེད། ཁོ་རང་ཚོ་དབུས་གཙང་ཆོལ་ཁ་ཡ་ནི་ད་དཔེ་ལྟ་ས། སློབ་སྦྱོང་བྱེད་ས། དེ་ད་གལ་ཆེན་པོ་ཅིག་ཆགས་ཡོད་རེད། ད་མི་རབས་གསར་པ་དེ་ཚོ་གིས་ཨ་ནི་མི་རབས་རྒན་པ་དེ་ཚོ་གི་རྗེས་ཉར་ནས་ཨ་ནི་མི་རབས་རྒན་པ་དཀའ་ལས་རྒྱག་ཡ་གི་རྗེས་དུ་སོང་ནས་ཨ་ནི་མུ་མཐུད་དུ་འབད་བརྩོན་བྱེད་དགོས་རེད་ཟེར་གོ། དེ་འདི་ང་ལ་ད་སྤྱི་ཟུར་རྣམ་པ་དང་ཨ་ནི་དེ་ནས་མི་མང་པོ་ཅིག་ད་ཅིག་བོད་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་མཁན་མང་པོ་ཅིག་ཡོད་རེད། དེ་ཚོ་ལ་དཔེ་ལྟ་ནས་ཨ་ནི་མུ་མཐུད་དུ་ད་ཅིག་བཀའ་ཤག་གི་བཀའ་ཁྱེད་གོ་ཆེ་ཡིན་ན་འདྲ་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། དོན་གཅོད་ཡིན་ན་འདྲ་ལས་དོན་ག་རེ་བྱེད་དགོས་ན་ཨ་ནི་མུ་མཐུད་དུ་རྒྱབ་སྐྱོར་དང་ཨ་ནི་ལས་དོན་སྒྲུབ་རོགས་གནང་ཞུ་ཡ་ཡིན། དེ་ནས་ཐམས་ཅད་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་མཆོག་གིས་ཨ་ནི་ལས་གཞི་བསམ་དོན་ཚང་མ་ཡིད་བཞིན་དུ་འགྲུབ་པ་དང་ཨ་ནི་དུས་ཚོད་བསྐལ་བརྒྱའི་བར་དུ་བརྟན་པར་སྨོན། ཐུགས་རྗེ་ཆེ།